སྤྱི་ཟླ་7པའི་ཚེས་19སྟེ་གཟའ་ལྷག་པའི་ཉིན་བོད་ནས་འབྱོར་བའི་གནས་ཚུལ་ཡིན་ན། མདོ་སྨད་མང་འབའ་བྱ་གསུམ་གྱི་ཡ་གྱལ་བྱ་གཞུང་སྨན་གཞིའི་དཀྱིལ་འཁོར་ཐང་དུ་ཨ་ཐི་སྐལ་བཟང་རྒྱ་མཚོ་མཆོག་གིས་དུས་འཁོར་དབང་ཆེན་གནང་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་སུ། གཟའ་ལྷག་པའི་ཞོགས་པ་སྔ་བོ་དམག་ལྭ་གྱོན་པའི་དམག་མི་མང་པོ་ཡོང་ནས། གྲྭ་བ་རྣམས་ཀྱིས་བཞེངས་ཡོད་པའི་དཀྱིལ་འཁོར་དེའི་སྟེང་ལ་ཆུ་བླུགས་ཏེ་དཀྱིལ་འཁོར་གཏོར་བཤིག་བཏང་བར་མ་ཟད། བླ་མའི་གཟིམ་གུར་རྒྱ་དམག་གིས་བསྐོར་ཏེ་གུར་མར་ཕབ་པ་དང་། དབང་གནང་ཆེད་རས་གུར་བརྒྱབ་ཡོད་པ་རྣམས་ཀྱང་མར་ཕབ་ཡོད་པ་རེད། སྐབས་དེ་དུས་ལོ་ལོན་རྒན་པ་མང་པོས་དམག་མི་རྣམས་བཀག་སྟེ་གུར་ཕབ་ཏུ་མ་བཅུག་པར་བརྟེན། དམག་མི་རྣམས་ཀྱིས་ཁོང་ཚོ་ལ་གཅར་རྡུང་བྱས་ཡོད་པ་འབྲེལ་ཡོད་མི་སྣས་འགྲེལ་བརྗོད་བྱས་སོང་། རྩ་བའི་ཆ་ནས་ཐེངས་འདིར་དུས་འཁོར་དབང་ཆེན་བསྐུར་ཆེད་ཡུལ་ཚོ་དང་རྫོང་། ཁུལ་རིམ་པ་བཅས་ཀྱི་ཆོག་མཆན་ཐོབ་ཡོད་པར་མ་ཟད། དབང་བསྐུར་ས་དང་མང་ཚོགས་སྡོད་ས། རླངས་འཁོར་འཇོག་ས་སོགས་ལ་ས་རྟགས་ཀྱང་བརྒྱབ་ཚར་ཡོད་པ་རེད། ད་ལྟའི་ཆ་ལ་རྒྱ་དམག་ཡོང་ནས་དབང་བཀག་འགོག་བྱེད་དགོས་པའི་རྒྱུ་མཚན་ཁ་གསལ་མི་འདུག་མི་མང་གིས་བཤད་པ་ཡིན་ན། ཐེངས་འདིར་མཚོ་སྔོན་ཞིང་ཆེན་དང་ཡང་ན་རྒྱ་ནག་དབུས་གཞུང་གིས་དམག་མི་བཏང་བ་ཡིན་པ་ཚོད་དཔག་བྱས་འདུག་ད་ལྟ་དབང་བཀོད་སྒྲིག་བྱེད་མཁན་གྱི་མི་སྣ་དང་ས་གནས་ལས་བྱེད་སོགས་མི་60ལྷག་འཛིན་བཟུང་བྱས་ཏེ་འདྲི་གཅོད་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པར་མ་ཟད། དད་ལྡན་མི་མང་སྟོང་ཕྲག་མང་པོ་ཕྱིར་རང་ཡུལ་དུ་ལོག་དགོས་པའི་བཀའ་བཏང་ཡོད་པ་འགྲེལ་བརྗོད་བྱས་སོང་། དབང་གནང་མཁན་ཨ་ལགས་ཨ་ཐི་སྐལ་བཟང་བཀྲ་ཤིས་རྒྱ་མཚོ་མཆོག་ནི་ཨ་ཐི་བསྟན་པ་རྒྱ་མཚོ་སྐུ་ཕྲེང་བདུན་པ་ཡིན་པ་དང་། ས་ཁུལ་དེའི་མི་མང་གིས་དད་གུས་ཆེ་བའི་བླ་མ་ཞིག་ཡིན་པར་མ་ཟད། ཐེངས་འདིར་ཨ་ཐི་རིན་པོ་ཆེ་དབང་བསྐུར་ཆེད་ཡུལ་དེར་ཕེབས་པའི་སྐབས་སུ་མི་མང་གིས་ཆིབས་བསུ་གཟབ་རྒྱས་བྱས་འདུག་ཧོར་ཟླ་6པའི་ཚེས་3ཉིན་དབང་སྟ་གོན་དང་། དེ་ནས་ཚེས་6ཉིན་བར་དུ་དབང་དངོས་སུ་གནང་འཆར་ཡོད་པ་རེད། ཡིན་ན་ཡང་ད་ལྟའི་ཆ་ལ་རྒྱུ་མཚན་ཁ་གསལ་མེད་པར་རྒྱ་དམག་ཡོང་ནས་དབང་བསྐུར་དུ་བཅུག་མེད་པའི་གནས་ཚུལ་ཐོན་འདུག་བླ་མ་ལང་ཡོང་གོ་ནོ་དབང་ཡོང་གོ་ནོ་ཡོང་མ་ཡོང་མེད་གི་སོང་ཅི་མ་རེད།